རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ཕྲུ་གུ་དེ་ནི་ཕལ་ཆེར་ཕ་མའི་ཁ་ལ་ཉན་མདོག་ཁ་པོ་རེད། ནས་བྱས་ཙང་ཁོ་གཉིས་ཀ་སློབ་གསོ་བཏང་དགོས་དུས་ཕལ་ཆེར་དཀའ་ལས་ཞེ་དྲག་རྒྱག་དགོས་མ་རེད། ཡིན་ནའི་སྤྱིར་བཏང་ཕྲུ་གུ་ཚོ་ལ་སློབ་གསོ་སྤྲད་དགོས་དུས་ངང་རྒྱུད་རིང་པོ་དང་ཐབས་ཤེས་བཟང་པོ་དགོས་རེད། དཔེར་ན་ཕྲུ་གུ་ཁ་ཤས་ཨ་ནི་སློབ་སྦྱོང་ཐད་ལ་དོ་སྣང་མ་བྱེད། ཨ་ནི་གཅིག་བྱས་ན་ཨ་ནི་དགའ་པོ་བྱེད་ཀྱི་ཡོད་མ་རེད། ནས་ཁོང་ཚོས་སློབ་སྦྱོང་བྱེད་དུས་ཨ་ནི་ག་ས་ག་ལ་འཁྱམས་བསྡད་ཡ་དང་གང་བྱུང་མང་བྱུང་རྩེད་མོ་རྩེ་བསྡད་ཀྱི་རེད། ཨ་ནི་དེ་དུས་སྐབས་ལ་དགེ་རྒན་ཚོས་ཀྱིས་ངང་རྒྱུད་རིང་པོ་བྱས་ནས་ནས་ཁོང་ཚོ་ལ་སྐུལ་མ་གཏོང་ཨ་ནི་ལམ་སྟོན་བྱེད་དགོས་རེད། དེ་རིང་ངས་ཚིག་གསར་འདི་སྦྱངས་ཡིན། ངང་རྒྱུད་རིང་པོ། ངང་རྒྱུད་རིང་པོ་ཟེར་ཡ་དེ་མི་གི་ཁྱད་ཆོས་ཤིག་རེད། དཔེར་ན། དགེ་ཕྲུག་ཞིག་གིས་ཨ་ནི་དཔེ་ཆ་གི་དོན་དག་ཧ་མ་གོ་བ་བྱས། ཨ་ནི་དགེ་རྒན་ལ་ཡང་ནས་ཡང་དུ་སྐད་ཆ་དྲིས་ན། ཨ་ནི་གལ་སྲིད་དགེ་རྒན་དེ་ཨ་ནི་དགེ་ཕྲུག་དེ་ལ་སུན་སྣང་མ་སྐྱེས་པ་བྱས། ཨ་ནི་དེ་ལས་ལྡོག་སྟེ་དགེ་ཕྲུག་དེ་ལ་ཡང་ནས་ཡང་དུ་ཨ་ནི་དཔེ་ཆ་གི་ནང་དོན་འགྲེལ་བཤད་བརྒྱབ་ན། ཨ་ནི་དགེ་རྒན་འདི་ཕལ་ཆེར་ངང་རྒྱུད་རིང་པོ་ཡོད་རེད། ངས་དྲ་ལམ་ནས་ལེན་པའི་དཔེ་བརྗོད་འདི། ཨ་རིའི་མ་རྐ་ཁྲོམ་ར་མར་ཟག་སྐབས་ཁྲོམ་ར་དབྱེ་ཞིབ་པས་མ་འཛུགས་བྱེད་མཁན་ལ་དངངས་སྐྲག་མ་བྱེད། ངང་རྒྱུད་རིང་བའི་ཐག་གཅོད་དགོས་པའི་ལམ་སྟོན་བྱས། ང་རང་སོ་སོས་བཟོས་པའི་དཔེ་བརྗོད་འདི། ཁོ་པར་རང་རྒྱུད་རིང་པོ་དེ་ཙམ་མེད་ཙང་། ཁྱེད་རང་གི་དོན་དག་དེ་མགྱོགས་ཙམ་ཐག་བཅད་ནས་ཁོ་ལ་སྙན་སེང་ཞུ་ན་དགའ་གི་རེད། ལགས་སོ། ཨ་ནི་གལ་སྲིད་ངས་ནོར་འཁྲུལ་འདྲ་ཤོར་བ་ཡིན་ན་འཛེམ་ཟོན་མ་བྱས་པར་ང་ལ་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།